མདུན་གྱི་ས་གཞིར་ཞིང་ཁམས་ཕུན་ཚོགས། དཔག་བསམ་ཤིང་གི་སྡོང་པོ་ཡལ་ག་ལྔ། དབུས་སུ་པདྨ་འདབ་སྟོང་རྒྱས་པའི་སྟེང་། རྩ་བའི་བླ་མ་གུ་རུ་པདྨ་ལ། རིག་འཛིན་གྲུབ་ཐོབ་རྒྱ་མཚོའི་འཁོར་གྱིས་བསྐོར། མདུན་དུ་ཡི་དམ་ཡང་དག་ཧེ་རུ་ཀར། ཕྱི་ནང་རྒྱུད་སྡེ་ཡི་དམ་ལྷ་ཡི་ཚོགས། གཡས་སུ་བཅོམ་ལྡན་ཤཱཀྱ་ཐུབ་པ་ལ། ཕྱོགས་བཅུ་དུས་གསུམ་སངས་རྒྱས་རྣམས་ཀྱིས་བསྐོར། རྒྱབ་ཏུ་ཐེག་གསུམ་དམ་པའི་ཆོས་རྣམས་ཀུན། བཻ་ཌཱུརྱ་ཞུན་མར་གསེར་ཡིག་སྒྲ་དང་བཅས། གཡོན་དུ་བྱང་སེམས་ཉན་རང་དགེ་འདུན་ཚོགས། བར་མཚམས་ལྗོན་ཤིང་ཡལ་ག་ཕྲ་རགས་སྟེང་། མཁའ་འགྲོ་དམ་ཅན་ཐམས་ཅད་སྤྲིན་ལྟར་གཏིབས། ཐུགས་རྗེ་མཐུ་མངའ་བྱིན་རླབས་གཟི་བྱིན་འབར། དེ་ཡི་མདུན་དུ་བདག་དང་ཕ་མས་གཙོས། དགྲ་གཉེན་བར་མའི་མཁའ་མཉམ་སེམས་ཅན་ཀུན། གཞལ་མེད་བདེ་གནས་སྙིང་པོར་སྐྱབས་པ་བཞིན། འཁོར་བའི་བཙོན་ནས་ཐར་འདོད་རྩེ་གཅིག་པུས། སྒོ་གསུམ་གུས་པས་སྐྱབས་སུ་འགྲོ་བར་གྱུར། ན་མོ། བདག་དང་མཁའ་མཉམ་སེམས་ཅན་མ་ལུས་ཀུན། བླ་མ་སངས་རྒྱས་ཆོས་དང་དགེ་འདུན་དང་། ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཚོགས། ཐུགས་རྗེ་ཆེ་ལྡན་རྣམས་ལ་སྐྱབས་སུ་མཆི། སྐྱབས་ཡུལ་རྣམས་ཀྱི་འོད་ཟེར་གྱིས། བདག་གཞན་གྱི་སྡིག་སྒྲིབ་ཐམས་ཅད་སྦྱོང་བར་གྱུར། ཧོ། སྔོན་ཆད་རྒྱལ་བ་སྲས་དང་བཅས་རྣམས་ཀྱིས། བླ་མེད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལྟར། བདག་ཀྱང་མ་གྱུར་མཁའ་མཉམ་འགྲོ་ཀུན་ལ། ཕན་དང་སླད་དུ་སངས་རྒྱས་འགྲུབ་པར་བགྱི། ཨོཾ་ཨཱཿཧཱུྃ་ཧྲཱིཿ་རིག་འཛིན་པདྨ་འབྱུང་གནས་ལ་སོགས་པའི། ཕྱོགས་བཅུའི་སྐྱབས་ཡུལ་རྣམས་ལ་ཕྱག་འཚལ་ལོ། དངོས་སུ་འབྱོར་དང་ཡིད་ལས་བྱུང་བ་ཡི། ཀུན་བཟང་མཆོད་སྤྲིན་ནམ་མཁའ་གང་བས་མཆོད། སོ་ཐར་བྱང་ཆུབ་སེམས་དཔའི་བསླབ་པ་དང་། རིག་འཛིན་སྔགས་ཀྱི་དམ་ཚིག་ཉམས་ཆག་བཤགས། འཕགས་དང་སོ་སོའི་སྐྱེ་བོའི་ཚོགས་རྣམས་ཀྱིས། རྒྱལ་སྲས་སྤྱོད་པ་སྤྱད་ལ་རྗེས་ཡི་རང་། མཐའ་ཡས་འགྲོ་བ་སྡུག་བསྔལ་གྱུར་པ་ལ། ཕན་པ་ཇི་ལྟར་འཚམ་པའི་ཆོས་འཁོར་བསྐོར། བསྐལ་པ་བྱེ་བ་བསམ་ཡས་ཇི་སྙེད་དུ། འགྲོ་བའི་དོན་ཕྱིར་མྱ་ངན་མི་འདའ་ཤོག། བདག་གིས་དུས་གསུམ་བསགས་པའི་དགེ་བ་རྣམས། འགྲོ་ཀུན་བྱང་ཆུབ་སྙིང་པོ་ཐོབ་ཕྱིར་བསྔོ། བསོད་ནམས་འདི་ཡིས་འགྲོ་ཀུན་བདེ་དང་ལྡན། སྡུག་བསྔལ་ཀུན་བྲལ་བདག་ལ་མེད་གྱུར་ཅིག། སྡུག་བསྔལ་མེད་པའི་བདེ་དང་མི་འབྲལ་ཞིང་། ཆོས་ཀུན་མཉམ་ཉིད་བཏང་སྙོམས་ལ་གནས་ཤོག། ཚོགས་ཞིང་ཐམས་ཅད་འོད་ཞུ་རང་ལ་ཐིམ། འཁོར་བའི་སྡུག་བསྔལ་འཇིགས་ལས་ཐར་བར་གྱུར།